ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་རེད། དེ་ང་ཚོས་བོད་ཡིག་གི་ཐོག་ནས་བོད་རང་བཙན་ཡིན་ཟེར་ནས་ཨུ་ཚུགས་རྒྱབ་མི་དགོས། རྒྱ་མིའི་རྒྱ་ཡིག་གི་ནང་ལ་ཡོད་བསྡད་པའི་རྒྱ་མིའི་ལོ་རྒྱུས་ཀྱི་ཡིག་ཆའི་ནང་ལ་གསལ་པོ་ཤར་འདུག་ག། ད་ལྟ་ངས་ངོ་ཤེས་པའི་རྒྱ་མི་མཁས་དབང་དེ་འདྲ་ཡོད། ཁོ་ཚོས་གསལ་པོ་ཤར་ཟེར་གི། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ནི་བོད་རང་བཙན་རེད་ད། ང་ཚོ་བོད་པའི་ཁ་རྒྱུན་ལ་ཡ་རྒྱ་ཧོར་བོད་གསུམ་ཞེས་ཟེར་ཡོང་ང་། འདི་བདེན་པ་རེད་ཤག། རྒྱ་ནག་རྒྱལ་པོ། ཧོར། སོག་པོའི་རྒྱལ་པོ། བོད་རྒྱལ་པོ། བྱས་ནས་གང་ལྟར་རྒྱལ་ཁབ་གསུམ་རང་ཡོད་བསྡད་པ་འདི་གསལ་པོ་ཤར་རེད་ཤག། དེ་བཞིན་དུ། རྒྱ་ནག་གོང་མ་ཐང་གི་དུས་ཚོད་ནས་མན་ཇུ་གོང་མ་བར་དུ་རྒྱ་ཡིག་གི་ལོ་རྒྱུས་ནང་བོད་རྒྱ་ཁོངས་ཡིན་པ་ཁྱོན་ནས་གསལ་ཡོད་མ་རེད། ཨོ་དེ་རྒྱ་ཡིག་ལོ་རྒྱུས་མཁས་པ་དེ་འདྲས་དེ་འདྲ་བཤད་ཀྱི་འདུག། བྱས་ཙང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དེ་གསལ་པོ་ཤར་རེད། ད་ཡིན་ནའི། ཕྱོགས་གཅིག་ནས་ང་ཚོ་རང་བཙན་ཟེར་ལབ་པ་ཡིན་ན་རྒྱ་མི་དང་འབྲེལ་བ་བྱེད་ཐུབ་ཀྱི་མ་རེད། ད་རྒྱ་མི་མཉམ་དུ་དགྲ་ཁ་གཏད་བྱས་ནས་བསྡད་ན་ང་ཚོ་ཁེ་ཕན་ག་རེ་འདུག་ག། དེ་བསམ་བློ་བཏང་དགོས་རེད། དཔེར་ན་ང་ཚོ་ང་དེ་བསམ་བློ་ཞིག་འཁོར་དགོས་རེད། ཡུ་རོབ་ཀྱི་མཉམ་འབྲེལ་སྤྱི་མཐུན་ཚོགས་པ་འདི་སྔར་ཡུ་རོབ་མཉམ་འབྲེལ་ནང་གི་ད་མེམ་བར་དེ་ཚོ་གྲས་དེ་སྔར་དུས་རབས་20པའི་འགོ་མ་དུ་བ་བས་གཅིག་གཅིག་དམག་རྒྱབ་བྱས། ལྷག་པར་དུ་ཡང་ཧྥ་རན་སི་དང་འཇར་མན་གཉིས་བས་དགྲ་ཟླ་དགྲ་བཤེས་བྱས་ནས་བསྡད་ཀྱི་འདུག་བ། དེ་ནས་དུས་རབས་20པའི་དམག་ཆེན་གཉིས་པ་ཐག་ཆོད་པའི་རྗེས་ལ་ཡ་ད་ཆེ་ས་ནས་བསམ་བློ་བཏང་ནས། ད་རྒྱལ་ཁབ་རང་བཙན་རྒྱལ་ཁབ་སོ་སོ་སོའི་ཁེ་ཕན་འདི་ཐུན་མོང་གི་ཁེ་ཕན་དང་འབྲེལ་ནས་བསམ་བློ་བཏང་ཡོང་དུས་ཐུན་མོང་གི་ཁེ་ཕན་འདི་གལ་ཆེ་འདུག་ཟེར་ནས། ཡུ་རོབ་མཉམ་འབྲེལ་གྱི་ད་ཚོགས་པ་དེ་བཙུགས། དེ་ཡིན་དུས་ཁོ་ཚོ་དངོས་གནས་དྲང་གནས་ཀྱི་ཤེས་ཡོན་ཡོད་པ། ཉམས་མྱོང་མང་པོ་བསགས། རྒྱལ་ཁབ་སོ་སོའི་རང་བཙན་ཟེར་ནས་བཤད་པ་ལས་སྤྱིའི་ཁེ་ཕན་དེ་བསམ་བློ་བཏང་ན་ཕན་ཐོགས་ཆེ་ཡོད་པ་ཅིག་གི་ངོས་འཛིན་བྱས་ནས་ཡུ་རོབ་མཉམ་འབྲེལ་དེ་བཙུགས་རེད་བ། ང་ཚོས་དེ་དེ་བཞིན་བྱས་ནས། ང་ཚོ་བོད་རང་བཙན་བྱས་ནས་ཟུར་དུ་ང་ཚོ་རང་བཙན་བྱས་ནས་ང་ཚོ་ཁེ་ཕན་ག་རེ་འདུག་ག། དེ་ལས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ནང་ལོགས་ལ་ཡར་བསྡད་བྱས། ང་ཚོ་ཐུན་མོང་མ་ཡིན་པ་སྐད་ཡིག་རེད། ཆོས་དང་རིག་གཞུང་དམིགས་བསལ་གྱི་དཔེ་ཁྱད་དུ་འཕགས་པ་ཅིག་ཡོད་རེད། དེ་གྱིས་དེ་ང་ཚོ་བདག་པོ་ཡག་པོ་ཞིག་རྒྱབ། ཨེ་ནི་གལ་ཆེ་གཅིག་དེ། རང་བཙན་ཟེར་བ་ཡིན་ན་ལོ་རྒྱུས་དང་ཏོག་ཁོ་འབྲེལ་བ་ཆགས་ཀྱི་རེད་བ། ལོ་རྒྱུས་དང་འབྲེལ་བ་ཆགས་པ་ཡིན་ན། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་ཡོད་བསྡད་པ། གྲོས་མཐུན་དོན་ཚན་17ས་ཡིག་བཀོད་མཁན་དེ་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཆགས་བསྡད་ཡོད་རེད། བྱས་ཙང་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་དེ་གཅིག་པོ་བཟོ་རུ་ཕྱིན་པ་ཡིན་ན། མདོ་སྟོད་སྨད། མདོ་སྨད་ནི་ཆ་ཚང་རེད། མདོ་སྟོད་འབྲི་ཆུ་ཕན་ཆད་ཚུན་ཆད་བྱས་ནས་ཨེ་ནི། དེ་ཕན་ཆད་དེ་ད་རྒྱ་སྡེ་ཁོངས་ལ་ཡང་ང་ཚོ་དེ་སྔ་ནས་རྒྱ་སྡེ་བོད་སྡེ་ཟེར་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་བོད་སྡེ་ཁོངས་དེ་ཁ་ཚང་བཟོ་ཅིག་ཆགས་ཡོང་གི་འདུག་ག། ས་དེ་བྱེད་དུས་བོད་མི་ས་ཡ་6ལྷག་ཙམ་ཡོད་པའི་ནང་ནས། ས་ཡ་2རང་སྐྱོང་ལྗོངས་ནང་ལ་ཡོད་རེད། ས་ཡ་4ཞིག་མདོ་སྟོད་སྨད་ཀྱི་ས་ཁུལ་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་ཐུན་མོང་གི་ཁེ་ཕན་བསམ་བློ་བཏང་ན། གང་ལྟར་ང་ཚོ་འདས་པའི་ལོ་སྟོང་ཕྲག་གི་རིང་ལ་ཡ་བོད་གངས་ཅན་གྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་དེ་འདྲ་ཅིག་འཚོ་གནས་ཐུབ་ཡ་དེ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་འཚོ་ཐུབ་པ་རེད་མ་གཏོགས་ཆོལ་ཁ་དུམ་བུ་དུམ་བུ་ལ་ཕྱིན་པ་ཡིན་ན་ཁག་པོ་ཞིག་རེད། དཔེར་ན། ཆོས་རྒྱལ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན་བྱས་ནས་འོ་ད་དེ་ཚོའི་ཁ་ཐུག་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་ཚོའི་ཁ་ཐུག་ལ་ཡ་བོད་གཅིག་སྒྲིལ་རེད་བ། ཞེ་པོ་ཅིག་ནུས་པ་ཆེན་པོ་འདུག་ག། དེ་ནས་གླང་དར་གྱི་ཁ་ཐུག་ནས་བོད་སིལ་བུ་ཆགས་པ་རེད། བོད་སིལ་བུ་ཆགས་ནས་བོད་ཀྱི་སྟོབས་ཤུགས་དཔེ་ཉམས་འདུག་ག། ས་དེ་འདྲ་ཡིན་དུས། ད་ལྟའི་གནས་སྐབས་ལ་ཆ་བཞག་ནས་ང་ཚོ་བོད་ཆོལ་ཁ་གསུམ་ཁ་བྲལ་ནས་སིལ་བུ་ཆགས་པ་ཡིན་ན་དེ་ང་ཚོ་གྱོང་རེད་པ། ས་དེ་འདྲ་ཡིན་དུས་ད་བོད་ཆོལ་ཁ་གསུམ་པོ་འདི་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ང་ཚོ་མཉམ་དུ་ལ་ཡ་སྡོད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། དེ་འདྲ་ཡིན་དུས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་ང་ཚོ་བསྡད་ཀྱི་ཡིན། རྒྱ་ནག་གི་རྩ་ཁྲིམས་ནང་ལ་བོད་རིགས་ཀྱི་ས་ཁུལ་ལ་ངོས་འཛིན་ཡོད་བསྡད་པའི་ས་གནས་དེ་ཡིན་དུས་ཚང་མ་ལོག་ལ་ཐོབ་ཐང་གཅིག་པ་དགོས་ཀྱི་ཡོད། ཤེས་སོང་། རྒྱ་ནག་རྩ་ཁྲིམས་ནང་ལ་བོད་རང་སྐྱོང་ལྗོངས། བོད་རང་སྐྱོང་ཁུལ། བོད་རང་སྐྱོང་ཤན་ཟེར་ཡ་རུ་དེ་འདྲ་གི་ཆུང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 ་དུ་ཟེར་ཤན་ཟེར་སོགས་ཤིག་བཏགས་བྱས། གང་ལྟར་བོད་རིགས་ཀྱི་ས་ཁུལ་ཡིན་པ་དེ་རྩ་ཁྲིམས་རང་ནང་ལོགས་ལ་ངོས་ལེན་ཡོད་བསྡད་པ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བ་འདི་ཡིན་དུས་ཚང་མ་ལོག་གཅིག་གྱུར་གྱི་ག་ཚོད་སྐད་ཡིག་སྲུང་སྐྱོབ་བྱེད་ཡ། ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཡ། ཨ་ནི་གཙོ་ཆེ་ཤོས་ང་ཚོའི་ཆོས་དང་རིག་གཞུང་ཕྱུག་པོ་ཡོད་བསྡད་པ་འདི་སྲུང་སྐྱོབ་བྱེད་ཡ་དེ་གཅིག་གྱུར་བྱུང་བ་ཡིན་ན། དེ་ང་ཚོ་བསམ་བློ་བཏང་ཡོད། ཤེས་སོང་། བོད་དུམ་བུ་ཆུང་ཆུང་ཅིག་རང་བཙན་ཡིན་ཟེར་ནས་རག་གི་མ་རེད་ལ། རག་པ་ཡིན་ནའི་ཞེ་དྲག་རླབས་ཆེ་གང་མི་འདུག་བ། དེ་ལས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་དེ་ཨ་ནི་མི་རིགས་རང་སྐྱོང་གི་པའི་ཐོབ་ཐང་ཆ་ཚང་ཞིག་ལེན་བྱས། དཔལ་འབྱོར་གྱི་ཐོག་ནས་རྒྱ་ནག་དངུལ་འབེལ་པོ་ཞེ་དྲག་རེད། རྒྱ་ནག་གི་རོགས་བྱས་འཛུགས་སྐྲུན་བྱས། ཁྱེད་རང་ཚོ་ཁ་ཤས་བོད་ལ་འགྲོ་མཁན་དེ་འདྲ་ཡོད་ན་མཐོང་ཡོད་རེད། དེ་སྔ་ང་ཚོ་བོད་ཡིན་དུས་ཙ་ནས་གྲོང་གསེབ་ཁུག་ཀྱོག་དེ་ཚོ་གྲས་བར་སྐབས་ཅིག་ལམ་ཁ་ཡར་ཕྱིན། ཨ་ནི་ཁང་པ་ཡང་མང་རུ་ཕྱིན་བྱས་ནས་ཡར་རྒྱས་འགྲོ་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་དངོས་པོ་ཡར་རྒྱས་འགྲོ་ཡ་དེ་ཚོའི་གྲས་ལ་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཅིག་རྒྱ་ནག་ཐོག་ནས་ང་ཚོ་ཚུར་རོགས་བྱེད་ཡ་གི་ཐོག་ནས་ང་ཚོ་ཁེ་ཕན་ཡོད་རེད། དེ་ནས་ང་ཚོའི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཡོད་བསྡད་པ་འདི་ང་རང་ཚོ་སྲུང་སྐྱོབ་ཡག་པོ་ཅིག་བྱེད་ཐུབ་ན། ད་གིན་བཤད་པ་ནང་བཞིན་རེད། རྒྱ་ནག་ནང་ལ་ནང་པ་འདི་བོད་ཀྱི་ནང་ཆོས་ལ་ཚུར་བློ་གཏད་ཀྱི་འདུག་བ། བྱས་ཙང་ཀ་བོད་ནས་མི་ཁ་ཤས་དེ་འདྲ་གི་བསམ་ཚུལ་ཟེར་བ་རེད་ཞིག་རེ་འདོད་རུ་དེ་འདྲ་བཤད་མཁན་ཡོང་གི། མ་འོངས་པ་ལ་ཡང་ང་ཚོ་བོད་ཀྱི་རྒྱ་ནག་ནང་གི་ནང་པ་ཚོ་ལ་ཕར་རོགས་བྱས་ནས་བོད་ཀྱི་ནང་ཆོས་ཀྱི་རྒྱ་ནག་ནང་ལ་ཕར་ཁྱབ་ཐུབ་ཡ་དེ་འདྲ་ཡོང་གི་རེད་ཟེར་ནས་དེ་འདྲ་བཤད་མཁན་ཡོང་གི། སྔ་མོ་རྒྱ་ནག་གོང་མ་དེ་ཚོ་འདྲ་མང་པོ་ཨ་ནི་བོད་ཀྱི་མི་བླ་ཆེན་ཚོའི་སློབ་མ་བྱས་བྱས་དེ་འདྲ་བྱུང་འདུག་ག། ཨ་ནི་མན་ཇུའི་རིགས་དེ་ཚོ་འདྲ་མང་པོ་ཅིག་བོད་ཀྱི་ནང་ཆོས་ལ་ཡ་ཞེ་པོ་ཅིག་དགའ་མོས་བྱེད་ཀྱི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་མ་འོངས་པ་ལ་ཡིན་ནའི་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་བོད་ལ་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་ཚུལ་དངོས་གནས་ཚན་རིག་དང་མཐུན་པ་ཅིག་གི་ཟབ་པོ་ཞིག་ཡོད་བསྡད་པ་འདི་རྒྱ་ནག་ནང་ལ་ཁྱབ་སྤེལ་ཡོང་ཡ་ཏན་ཏན་ཡོང་གི་རེད། ས་དེ་འདྲ་ཡིན་དུས་འདི་ཐུན་མོང་གི་ཁེ་ཕན་རེད་འདུག་ག། ང་ཚོ་དཔལ་འབྱོར་ལོངས་སྤྱོད་ཡར་རྒྱས་འགྲོ་ཡ། དེ་ཚོའི་ཐོག་ལ་ཡ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ན་ང་ཚོ་དཔལ་འབྱོར་གྱི་ཐོག་ནས་ང་ཚོ་ཁེ་ཕན་ཏན་ཏན་ཡོད་རེད། ཆོས་དང་རིག་གཞུང་གི་ཐོག་ནས་ལྷག་པར་སངས་རྒྱས་པའི་ཆོས་ཀྱི་ཐོག་ནས་རྒྱ་ནག་མི་མང་དུང་ཕྱུར་བཅུ་གྲངས་བྱེད་ཐུབ་པ་འདི་དེ་ལ་ང་ཚོས་ཕར་ཕན་ཐོགས་བྱེད་ཐུབ་ཡག་གི་གོ་སྐབས་ཏན་ཏན་འདུག་ག། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོས་དེ་རང་བཙན་རྩོད་ཀྱི་མེད་པ། ཨེ་ནི་དབུ་མའི་ལམ་ཟེར་དེ་དེ་ང་ཚོས་རྒྱབ་སྐྱེལ་རེ་བཟོ་ཕྱིར་བསམ་བློ་མ་གཏོང་ཨ། ཤེས་སོང་ང་། དེ་དེ་བསམ་བློ་ཞིབ་པོ་ཞིག་བཏང་བྱས་བཟོས་པ་རེད་ད། ང་རང་ཚོ་ཧོབ་ཁ་ལ་ཨི་མོ་ཤིན་ཐོག་ནས་ང་ཚོ་རང་བཙན་ཟེར་ནས་ལབ་ཡ་དེ་ལས་སླ་པོ་ཞིག་རེད་དེ། རང་བཙན་ག་འདྲས་སྒྲུབ་ག། རྒྱ་མི་ག་འདྲས་ཕུད་ག། བསམ་བློ་ཡག་པོ་ཞིག་བཏང་དགོས་རེད། ལས་སླ་པོ་མེད་པ། ཡུ་རོབ་ཀྱི་མཉམ་འབྲེལ་དེ་དེ་སྤྱི་པའི་ཁེ་ཕན་ལ་བསམ་བློ་བཏང་ནས་སོ་སོ་སོའི་སོ་ཝ་རིན་ཟེར་དེ་ཏོག་ཙམ་གལ་ཆུང་བར་བརྩིས། སྤྱི་པའི་དོན་དག་དེ་གལ་ཆེར་བརྩིས་འདུག་ག། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོས་ངས་སྐབས་རེ་ཡང་རྩེད་མོ་རྩེ་བཞིན་དུ་བཤད་ཀྱི་ཡོད་ད། ང་ཚོ་བོད་པ་དངུལ་ལ་དགའ་པོ་ཡོད་ད། ཁྱེད་རང་ཚོ་དེ་མང་པོ་ཅིག་སུད་སི་ལ་ཡོད་དེ་འདི་ཚོ་གྲས་དེ་ཆོས་དོན་དུ་གཉེར་ནས་སུད་སི་ལ་ཡོང་བ་མ་རེད་པ། ཡུ་རོ། དངུལ་ལ་དགའ་པོ་བྱས་བྱས་ཡུ་རོབ་ལ་ཡོང་བ་རེད་པ། རེད་པ། ང་ཚོ་བོད་པ་དངུལ་ལ་དགའ་པོ་འདུག་པ། བྱས་ཙང་དངུལ་ལ་དགའ་པོ་ཡོད་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ནས་བོད་ནང་ལོགས་ལ་ཡ། ཨེ་ནི། དངུལ་འབེལ་འབེལ་ལྷུག་ལྷུག་ཅིག་བྱུང་བ་ཡིན་ན། དེ་ང་ཚོར་ཕན་གྱི་རེད་པ། མ་རེད་པས། དངུལ་བེད་སྤྱོད་སྟངས་ག་འདྲ་བྱས་སོ་སོའི་ལག་པ་རེད་པ། ང་རང་ཚོས་རྒྱ་མི་མཉམ་དུ་བསྡད་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ནས་དཔལ་འབྱོར་ཡར་རྒྱས་ཕྱིན་པ་དེ་དེ་ང་རང་ཚོ་ལུང་པའི་ནང་ལོགས་ལ་སློབ་གྲྭ་བཙུགས་ཡ། ཨ་ནི་འཕྲོད་བསྟེན་གྱི་ལས་ཀ་ཤུགས་རྒྱབ་ཡ། ཨ་ནི་གལ་ཆེ་ཤོས་ང་ཚོའི་བོད་ཡིག་བོད་སྐད་འདི་ད་བོད་རིགས་ཀྱི་ས་ཁུལ་ཡོངས་རྫོགས་ལ་དེ་སྔ་ཡིན་ནའི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་བོད་ཡོངས་རྫོགས་ལ་ཁྱབ་བསྡད་ཡོད་རེད། ད་དེ་ཡིན་དུས་ང་ཚོ་སློབ་སྦྱོང་སྤྲད་ནས་ཤུགས་རྒྱབ་ཐུབ་ན། རིམ་པས་རིམ་པས་ཀྱིས་ཨ་ནི་བོད་མི་རིགས་ལབ་དུས་ཁྱད་དུ་འཕགས་པ་ཅིག་གི་ཤེས་ཡོན་ཡོད་པ། དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་བསྡད་པ་དེ་འདྲ་བྱུང་བ་ཡིན་ན། ང་ཚོ་འདྲ་འདྲ་ནང་ནས་མེད་འདྲ་ཅིག་ཆགས་ཐུབ་རེད། དེ་སྤོ་ལགས་རྨོ་ལགས་ཁྱེད་རང་ཚོས་ད་མི་ཚེ་འདི་ད་མཐའ་ལ་ཡར་སླེབས་བྱས། ཨ་ནི་གང་ལྟར་ད་ཅིག་འཆི་བ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ཡིན་ནའི་ང་ཚོ་སྐྱེ་བ་སྔ་ཕྱི་ཚེ་རབས་ལས་ཚེ་རབས་ཟེར་བསམ་བློ་གཏོང་གི་ཡོད་པ་ཡིན་དུས་ཙང་ནས་ད། སྔ་མོ་ད་བཀའ་གདམས་པའི་དགེ་བཤེས་དེ་འདྲས་གསུང་ཡག་ཡོད་རེད། ཅིག་དགེ་བཤེས་ཡར་བགྲེས་སོང་ཆགས་བསྡད་དུས་སྔ་དྲོ་པའི་མི་རྒན་གྱི་ལུས་པའི་གུས་བསྡད་མཁན་དེ་ད་རིང་པོར་མ་ཐོགས་པར་ལུས་གཞན་པ་ཅིག་གིས་ཨེ་ནི་ཡོང་ཡག་དགོངས་པ་བཞེས་ཀྱི་ཡོད་ཟེར་དེ་འདྲ་གསུང་ཡག་གི་ལུགས་སྲོལ་ཡོད། དེ་འདྲ་གསུང་པའི་ལུགས་སྲོལ་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་སྤོ་ལགས་རྨོ་ལགས་ཚོ་ཡོད་ད་གལ་བྱུང་མ་སོང་ཟེར་ཡག་བསམ་བློ་བཏང་པ་མ་གཏོང་ཨ། བྱས་ཙང་ཀ་ཉི་མ་གཅིག་ཡིན་ནའི་ད་ངས་བཤད་མ་ཐག་པ་ད་འཆད་པར་འགྱུར་བའི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཚོ་གྲས་ག་ཚོད་ཐུབ་ཐུབ་བསམ་བློ་བཏང་། དེའི་ཐོག་ནས་ཨེ་ནི་ང་རང་ཚོ་བོད་གངས་ཅན་པ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། དེ་འདྲ་ཡིན་དུས་ཨེ་ནི་མ་ཎི་ཡག་པོ་བགྲངས་དང་། དེ་ཨེ་ནི་ཚེ་མཇུག་དེ་ཡང་དཔེ་དངོས་གནས་ད་མི་ཚེ་འདིའི་བྱ་བ་ཕལ་ཆེར་ཟིན་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་བསམ་བློ་ད་དཔེ་ནུས་པ་རུ་ཡོད་ཚད་དེ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་བསམ་བློ་བཏང་། ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་མ་ཎི་བགྲང་བྱེད་ཀྱི་ཡིན་ན། ཁྱེད་རང་ཚོ་ཚེ་ལྷག་པའི་ཟླ་བ་གཅིག་གཉིས་ཤིག་ལས་མེད་ནས་ཁོ་ཚེ་ལྷག་དོན་དང་ལྡན་པ་ཡོང་གི་རེད། ཤེས་སོང་ཨ། ཨོ། ཙ་བློ་བདེ་པོ་བྱས། བགྲེས་སོང་ཚོ་ཡིན་ནའི་ཐུགས་བདེ་པོ་བྱས་བཞུགས་ཨ། ཨེ་ནི། མི་ཚེ་འདི་ལ་ང་ཚོ་ད་བོད་པ་ཅིག་ཡིན་པའི་ངོས་ནས་བཤད་པ་ཡིན་ན། ད་བོད་པ་ད་ད་ག་ནང་བཞིན་གྱི་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། གང་ལྟར་ང་ཚོ་མི་རབས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་གནས་སྟངས་ཉག་ཕྲ་བོ་ཆགས་པའི་ཁ་ཐུག་ལ་ང་ཚོ་འདི་ཡི་འདི་གི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་བསྟན་པ་འཛིན་མཁན་ཞིག་ང་ཚོས་བྱས་ཡོད་རེད། གང་ལྟར་འཕགས་པ་སྤྱན་རས་གཟིགས་ལ་ཐུན་མོང་མ་ཡིན་པའི་ལས་འབྲེལ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་ཡིན་པ་ངས་100%ཐམ་པ་ཁས་ལེན་བྱེད་ཐུབ་ཀྱི་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་བློ་བདེ་པོ་བྱས། ཨོ་འདུག་སེ་སྡོད་ཨ། ད་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཆ་བཞག་ནས་ད། ཞིག་གང་ལྟར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྐྱེས། ཨེ་ནི་དངོས་སུ་བོད་གངས་ཅན་ལྗོངས་ལ་སྐྱེས་པ་མེད་ན་ཡང་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་རིག་པ་དང་ལྡན་པ་དེ་འདྲ་དེ་ལ་ཡ་ཨེ་ནི་ཁྱེད་རང་ཚོས་དོ་སྣང་ཅིག་སླེབས། དེ་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་སེམས་ཐག་ཉེ་པོ་བྱེད་ཡ་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་ལུས་འདི་དངོས་སུ་སྐྱེས་པ་མེད་ན་ཡང་གང་ལྟར་བསམ་བློ་འདི་འཕགས་པ་སྤྱན་རས་གཟིགས་ཀྱི་གང་ལྟར་པའི་གདུལ་ཞིང་གི་རིག་གཞུང་ཐུན་མོང་མ་ཡིན་པ་ལ་ཁྱེད་རང་ཚོ་བག་ཆགས་བཞག་ཅིག་ཡོད་པ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཡིན་པ་100%ཐམ་པ་ཐག་ཆོད་པ་རེད། ཤེས་སོང་། ང་ནམ་རྒྱུན་འདི་ཟེར་གྱི་ཡོད། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་གྱི་བཟོ་འདྲ་ཞིག་ཡིན། འདི་ཕལ་ཆེར་ང་ཡིད་ཆེས་ཡོད། ཤེས་སོང་ཨ། བྱས་ཙང་ཀ་ཁྱེད་རང་ཚོའི་ལག་པ་ནས་མགྲོན་གཉེར་གྱིས་ཁྱེད་རང་ཚོའི་ལག་པ་ནས་བཟུང་ནས་འཕགས་པ་སྤྱན་རས་གཟིགས་ལ་ངས་རྩིས་སྤྲད་ཐུབ་ཀྱི་རེད། ཤེས་སོང་ཨ།